ཞུ་ཡ་ཡིན། ཨ་ནི་ངའི་བརྙན་ཐུང་ལ་གཟིགས་མཁན་གསར་པ་ཡིན་པ་ཡིན་ན་ངའི་མིང་ལ་ཚེ་དབང་ལྷ་མོ་ཡིན། ཨ་ནི་སྤྱིར་བཏང་ཚང་མས་མཁྱེན་གསལ་རེད། ངེད་ཀྱིས་ཡུ་ཊུབ་བཟོ་ཡ་འགོ་བཙུགས་ནས་ཞེ་དྲག་ཕྱིན་ཡོད་མ་རེད་ཡོ། ཨ་ནི་ཡིན་ན་ཡང་དུས་ཚོད་ཐུང་ཐུང་ནང་ལ་མི་མང་པོ་གིས་རྒྱབ་སྐྱོར་དཔེ་ཡག་པོ་གནང་སོང་། ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ང་རང་དགའ་བོ་ཞེ་པོ་བྱུང་སོང་ར། ཨ་ནི་བི་ཌིའོ་འདྲ་ག་རེ་བཟོས་ནས་ཚང་མ་ལ་རེ་སི་པོན་སི་དཔེ་ཡག་པོ་རག་གི་འདུག་ར། ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་མུ་མཐུད་ནས་འོན་ཏེ་རྒྱབ་སྐྱོར་ཡོང་བའི་རེ་བ་ཡོད། ཨ་ནི་ང་རང་བས་ཁྱེད་རང་ཚོ་ད་བི་ཌིའོ་གང་མང་མང་བཟོ་ཡ་གི་ཐབས་ཤེས་གཏང་གི་ཡོད་ར། ཨ་ནི་ད་བྱས་ཙང་དེ་རིང་ངས་ཡང་ཅིག་ཡུ་ཊུབ་ཁ་ཅིག་ཀོན་ཊེན་འདི་ག་རེ་ཡིན་ལབ་ན། ངེད་ཀྱི་ཡུ་ཊུབ་ཅེ་ནལ་ཁ་ཤས་ཤིག་ལྟ་གོ་ར། ཨ་ནི་དེ་ནས་གཅིག་ཡ་ནོར་བུ་is my name ལབ་ཡ་ཅིག་ཡོད་ར། ཨ་ནི་མོ་ར་ད་ལྟ་བིད་ལ་ལས་ཀ་བྱེད་ནས་བསྡད་གོ་ར། ཨ་ནི་མོ་གིས་བི་ཌིའོ་ཅིག་བཟོས་འདུག་ར། མོ་ག་ལབ་དགོས་རེད། ཁ་སང་ཉེ་ཆར། ཨ་ནི་བི་ཌིའོ་དེ་ག་རེ་ལབ་འདུག་ལབ་ན་མོ་རང་གི་བི་ཛི་ནེ་སི་གསར་པ་ཅིག་འགོ་བཙུགས་ཤག་ཚོང་གསར་པ་ཅིག་འགོ་བཙུགས་ཤག་ར། ཨ་ནི་འོ་འདི་ག་རེ་འདུག་ལབ་ན་བུ་མོ་ག་ཅིག་ཇུ་ཝེལ་རི་སྒང་ལ། ད་དཔེ་བཞག་ན་བུ་མོ་ག་ཅིག་རྒྱན་ཆ་འདྲ་ཡོད་ར། མཇིང་པ་ལ་བཏགས་ཡ་བྱས། ལག་པ་ལ་གྱོན་ཡ་ཡོད་ར། དེ་ཁྲོ་ཐུང་དང་ཨེ་འདྲ་ཡོད་ར། ཨ་ནི་རྣ་ལོང་ལ་བཏགས་ཡ། ཨམ་ཅོག་ལ་བཏགས་ཡ་ག་ཅིག་རྣ་ལོང་། ཨ་ནི་དེ་འདྲ་མོ་བཙོང་ཡ་འགོ་བཙུགས་ཤག་ར། མོ་ལ་མཇིང་པ་བཏགས་ཡ་སྙིང་རྗེ་མོ་འདྲ་མང་པོ་དཔེ་མཐོང་སོང་ར། ཨ་ནི་ངས་མོ་ལ་འབྲེལ་བ་བྱས་ནས་མི་འདུག་ད་ལྟ་ཨེ་ཝེ་ལེ་བལ་ཡོད་རེད་ལབ་སོང་མ། མོ་ཡི་འོ་འདི་འདུག་ལབ་སོང་ར། ཨ་ནི་སྟབས་ཡག་ཅིག་ལ་ངས་འོ་འདི་མངགས་ཡིན་པ། ཨ་ནི་གོང་དཔེ་ཆེན་པོ་མ་རེད་ཤག་ར། ངས་ད་སྒོར་མོ་100་གོང་ཡ་ཉིན་གཅིག་ལ་གོང་ལབ་དགོས་ར། ཨ་ནི་ཨན་བོག་སིང་བྱེད་དུས་ཙམ་པ། ཨ་ནི་གོང་100་རེད་ཤག་ཨ་ནི་དཔེ་སྙིང་ག་ལབ་དགོས་རེད། བི་ཌིའོ་ནང་ད་དཔེ་སྙིང་རྗེ་མོ་མཐོང་སོང་ར། ཡིན་ད་ནང་ད་ལྟ་ཁ་འོ་ར་དཔེ་མེད་ཁ་ནང་ཀོན་ཊེན་འདི་བཟོས་དུས་ཙམ་པ་ངས་ཁྱེད་རང་ཚོ་མཉམ་དུ་མི་འདི་ཁ་ཕྱེ་ནས་སྟོན་འོང་བསམ་སོང་ར། ཨ་ནི་འདི་བི་ཌིའོ་དེ་མི་འདི་བཟོ་དགོས་དོན་འདི་ག་ཡིན་ལབ་ན་ང་རང་རང་གི་ཡ་ད་ག་རེ་as a YouTuber ཡོད་ར་བོད་པ། འོ་འདི་མོ་ལ་རྒྱབ་སྐྱོར་ཅིག་སྟོན་ཡ་ཆེད་དུ་མི་འདི་མི་མང་པོ་གིས་ཞེ་དྲག་ཞེ་དྲག་ཁྱེད་འདི་མ་བྱེད་ན་ཡིན་མི་འདི་ད་ང་རང་ངོས་ནས་མི་འདི་གང་བྱེད་ཐུབ་ཐུབ་བི་ཌིའོ་ཅིག་བཟོས་ན་མི་འདི་མི་གིས་འདི་ཧ་གོ་ར། མོ་ག་ཅིག་དཔེ་སྙིང་རྗེ་མོ་འདུག་ར། ཅ་ལག་འདི་ཚོ་ད་ནི་གོང་དཔེ་རི་ཛི་ནེ་བལ་འདུག་ར། ཨ་ནི་ད་ང་རང་སྤྱིར་བཏང་མི་འདི་རྒྱན་ཆ་ཡིན་འདྲ་ཞེ་དྲག་ཞེ་དྲག་ད་ཁྱེད་ཉོ་ཡི་མེད། ཨམ་ཅོག་ད་ཡ་མཚམས་མཚམས་འདི་ཉོ་ཡི་མ་གཞི་ང་ལག་པ་ལྟ་ཡ་ད་ཆུ་ཚོད་གྱོན་གྱི་ཡོད་ར། ཨ་ནི་གཞན་དག་ལྟ་ཡ་འདྲ་ཁྱེད་དགའ་བོ་མེད། མཇིང་པ་ལ་ལྟ་ཡ་འདྲ་ཞེ་དྲག་ཁྱེད་ཉུང་ཉུང་མེད་ང་ཡ། ཁྱེད་ཚོ་མཉམ་དུ་སྟོན་འོང་བསམ་སོང་ར། ད་པེ་ཀེ་ཇིང་ཨེ་འདྲ་འགྲོ་སོང་ར། མོ་གིས་ང་ལ་ག་ལབ་ཟེར་ན་ད་ལྟ་མི་འདི། ད་མོ་ག་ཅིག་བི་ཛི་ནེ་སི་གསར་པ་བྱས་ཚར་ཟིན་དུས་མི་འདི་མོ་པེ་ཀེ་ཇིང་འདི་ཚོ་ད་ལྟ་ང་ཨེ་མ་ཛོན་ནས་མངགས་བཞག་ཡོད་ལབ་ཟེར་ར། རྗེས་མ་སྙིང་རྗེ་མོ་བཟོ་ཡ་ཡིན་ལབ་ཟེར། ད་ལྟ་ཡིན་ནའི་མི་འདི་ད་ལྟ་དེ་འདྲ་རང་རེད་ཟེར་ར། ནི་མཉམ་དུ་ངས་ཀོ་རི་ཡར་ནི་ཆོག་མ་ར་ཁ་ན་མོ་བིར་ལ་ཡིན་དུས་ཙམ་པ་ང་ར་ཡ་བིར་ལ་འགྲོ་དུས་ཙམ་པ་ངས་ལེན་བཞག་འོ་ལས་མོ་འགྲམ་ནས་ཡ། མ་འོངས་པ་མོ་ཨོ་ཌར་ལེན་རྒྱུ་ཚང་མ་ལ་ཡ་པེ་ཀེ་ཇིང་འདི་ལས་ཡག་ག་ཡོད་རེད་ས། ཨ་ནི་འོ་འདི་ཁྱེད་རང་ཚོ་གི་ཧ་གོ་བའི་ག་ཅིག་ཆེད་དུ་ངས་ལས་ཡོད་ར། ཨ་ནི་མཉམ་དུ་ཨན་བོག་སིང་བྱེད་འོ་ར་ང་ཚོ་ད་འདི། For your purchase, thank you and for supporting us. སི་ཊི་ཀར་སྙིང་རྗེ་མོ་ཞིག Let's unbox. Wow, so cute. ནང་ལོགས་ལ་འདི་ thank you ལབ་འདུག་ར། འདི། སྦྱིན་པ་དང་འདི་རུ། ཀྲབ་ཀྲབ་ཆེ་ར། That minimalist རེད། སྙིང་རྗེ་མོ་ཞིག་ཨ་ནི་ཡག་ཤོས་གཅིག་ལ་ཡ། མོ་གིས་ག་རེ་ལབ་ཟེར་ན་མོ་ག་ཅིག་འདི། འདི་གསེར་ཐག་ཞིག་འདི་ gold plated རེད་ལབ་ཟེར་ར། ཨ་ནི། Anti tarnish བྱས། Anti tarnish ལབ་ན་འདི་ཚོན་མདོག་ལོག་ག་མི་དགོས། ཆུ་ལ་ཆུ་ཕོག་ན་ཚོན་མདོག་ལོག་ག་ཡོད་མ་རེད་ལབ། ཨེ་འདྲ་ན་སྙིང་རྗེ་མོ་དང་ང་ཚོ། ག་ནི་དབྱར་ཁ་ཡ་སྤྱིར་བཏང་ཆུ་ཨེ་འདྲ་གས་མ་ཕོག་ན་ཡིན་མི་འདི་ང་ཚོ་ཚ་བ་ས་རྔུལ་ནག་རྒྱབ་དུས་ཙམ་པ་འདི་ཚོན་ཁྲ་ལོག་ཡ་ཉེན་ཁ་ཡོད་ར། འོ་ནི་བྱས་ན་ནི་མོ་ག་ཅིག anti tarnish རེད་ལབ་ཟེར་ར། ཚོན་ཁྲ་ལོག་མ་རེད་ལབ་ཡོད་དུ། ཨེ་འདྲ་ཡིན་ད་ནི་ plus point རེད་ད། སྙིང་རྗེ་མོ་ཅིག་ལ་རྒྱུ་ཆ་ཡག་པོ། ངས་ཁ་སང་ནས་ཨན་བོག་སི་བྱས་ཡོད་མ་རེད་ད། ང་གྱོན་ཡས་ཡོད་ཁྲོས་ད་ར་ཆུ་ཚོད་འགྲོ་ཙམ་པ། ཡིན་ནའི་ཨན་བོག་སི་བྱས་མ་ང་བི་ཌིའོ་བཟོ་རྒྱུ་ཡིན་པ་ང་འོ་འདི་གྱོན་ར་མ་སི་ཡ། ད་འདི། ཁྱེད་ཚོ་ལ་སྟོན་འོ་ར། My cute suit. So pretty. འདི་ག་ལ་ diamond studded ཆུང་ཆུང་ཞིག་བྱས་ར། ཅན་ཀྲབ་ཀྲབ་ཅིག་འདི་རྒྱབ་ནས་འདི་བྱས་ནས་ག་རེ་རེད་ཤི། ད་ང་ད་དཔེ་དགའ་སི་ར། སྙིང་རྗེ་མོ་ཞེ་པོ་ཅིག་འདི། ང་ཡ་སྔོན་མ་གསེར་གྱོན་དུས་ཙམ་པ་མི་འདི་ཐེངས་མ་གཉིས་བརླག་འགྲོ་ཞིག་ཁ་ཅིག་ནི་ན། གསེར་ང་ཚོ་ད་བུ་མོ་མང་ཆེ་ཀྲབ་ཀྲབ་ལྟ་གི་ར། མཐུག་པོ་མཐུག་པོ་ལྟ་ད་སྙིང་རྗེ་མོ་གི་མཐོང་མི་ད། ཀྲབ་ཀྲབ་ལྟ་དུས་ཙམ་པ་ཡ། དེ་ཆད་ཆད་ར། ཐེངས་མ་གཉིས་ཐམ་པ་ཆད། ནི་ད་བས་ནི་དུག་ལོག་བརྗེ་པོ་རྒྱག་དུས་ཙམ་པ་ནང་ལ་ཟ་ཡ་ཅོ། ཨ་ནི་འོ་འདི་གི་ནང་ལ་རང་ཟ་ཟེར་ར། གཞན་པ་ཕྱི་ལོགས་དེ་བ་ཅིག་ཟ་བི་དེ་ནི་ད་ཡོད་ད་བརླག་ཚར་ཡོད་ཟེར། འོ་འདི་གསེར་དེ་ད། ང་འོ་འདི་གསེར་དེ་སྟ་ཉོ་གི་འདུག་ར། བཞག་ཤེས་ཡ་ནང་ལ་མ་གྱོན་ནི། ཨ་མ་ལས་ཏག་པ་ཏག་ཏག་ཏག་འཇིང་མ་སྟོང་པ་བཞག་ཡ་མ་ལས་བུ་མོ་ལས་ཡ། ད་དེ་དཔེ་སྙིང་རྗེ་མོ་འདུག་གསེར་གྱི་སབ་སི་ཊི་ཊུཊ། ཚོན་མདོག་ལོག་མ་ལ་ས། དེ་ཁྱེད་རང་ཚོ་སྣང་བ་འདྲ་ཡིན་པ་ར། ཁྱེད་རང་ཚོ་དེ་སྙིང་རྗེ་མོ་རུ་མཐོང་ན་ཡ། ད་འདོད་དེ་ལས་སྙིང་རྗེ་ཡ་འདི་ཡ་མོ་ལ་མང་ཆེ་ད་ལྟ་མོ་ཡི་དང་ཤོས་ཅ་ལག་སྟོན་རྒྱུ་མང་ཆེ་out of stock ཆགས་ཚར་ཤི་ཡ། ཨ་ནི་མོ་ར་རི་སི་ཊོ་ཀིང་བྱས་ཡོད་ལ། ཅ་ལག་གསར་པ་སླེབས་ཡོད་ལ་ཟེར་ར། ཨ་ནི་ཁྱེད་རང་ཚང་མ་མི་དེ་མོ་ག་ཅིག་པེ་ཇི་ལ་ཕོ་ལོ་བྱས་པ་ཡིན་ན། མོ་གི་པེ་ཇི་མིང་ལ་ཨིན་སི་ཊ་གྷ་རམ་པེ་ཇི་འདུག་ར། ཨིན་སི་ཊ་གྷ་རམ་པེ་ཇི་མིང་ལ་མཁའ་འགྲོ་ཇུ་ཝེལ་རི་རེད་ཤི་ཡ། ཨ་ནི་མོ་རང་ང་ཅིག་ཡུ་ཊུབ་མིང་ནོར་བུ་is my name ལབ་ནི་ཡོད་ད། ངས་མ་ཤེས་ནི་ད་ལྟ་འོག་ལ་ག་རེ་ཌི་སི་ཀི་རིབ་ཤན་ནང་བཞག་བཞག་ཨ་ནི་ཁྱེད་རང་ཚོ་མོ་ག་ཅིག་པེ་ཇི་ལ་འགྲོ་ནི་ཡ། ཨ་ནི་བི་ཌི་ཡོ་ལྟ་ད་ར་མང་འགོ་ཚུགས་ར། ངས་ད་རོབ་ཙམ་གཅིག་པུ་ཞིག་ལབ་ཡོད་ར། ཨ་ནི་དེ་འདྲ་ཞིག་འདུག་དགའ་བོ་ཞེ་དྲག་བྱུང་སོང་། ཐུགས་རྗེ་གནང་། ཐུབ་དྲག་ཞིག་ད་ང་འདི་རྗེས་ལ་གྱོན་གྱི་ཡིན་ད་ཤུ་ལུ་རུ་སོང་པ། ཁྱེད་རང་ཚོ་རྗེས་ལ་ངས་བརྙན་ཐུང་བལྟས་བལྟས་བྱེད་ར། ཐུང་གུར་ཉིན་འདི་གྱོན་འདི་གྱོན། འདི་ལའང་ངས་གོང་ཚད་ག་ཚོད་སྤྲད་ཡིན་ལབ་ཡིན་ན་སྒོར་མོ་399་མ་ཞིག་མར་འདུག་ར། དེ། དཔེ་ཁེ་བོ་རེད་ཤག་གོང་ཡ་ནམ་རྒྱུན་ད་ག་སེ་ཨོན་ལའིན་དེ་བ་ལྟ་བ་ཡིན་ན་མི་འདི་གོང་ཆེན་པོ་རེད་ཤག་དཔེ། ངས་ཨོན་ལའིན་ལྟ་དུས་ཙམ་པ། དེ་ཚོ་གྲངས་སྒོར་མོ་ག་ཚོད་བྱེད་འདུག་ལབ་ན། ཚང་མ་སྒོར་མོ་700 800 1000་གང་མ་ཞིག་མི་འདི། ཨི་ག་སེ་གོང་ཁེ་བོ་ལ་ར་ཡི་མི་འདུག་ར། ཨ་ནི་ཡིན་ནའི་དེ་དཔེ་སྙིང་རྗེ་མོ་འདུག་ཨེན་ཊི་ཊར་ནི་ཤི་དང་ཁ་ལོ་ཌི་ཛའིན་དཔེ་མི་ནི་མ་ལི་སི་སྙིང་རྗེ་མོ་དཔེ་འདུག་ར། ནམ་རྒྱུན་ནས་གྱོན་བསྡད་ཡ་ཌེ་ལི་ལའིཕ་ལ། ཁྱེད་རང་ཚོ་ང་གཉིས་ཁྲོ་བ་ཡིན་ན་གནང་རོགས་བྱེད་ཞུ་ཡ་ར། ཨ་ནི་as a YouTuber ང་རང་མི་འདི་སཔོར་ཊིང་བི་ཌི་ཡོ་འདྲ་ཅིག་ཡིན་ར། འདི་མོ་རང་ང་ཅིག་བི་ཛི་ནེ་སི་ཆེད་དུ་ད་ལྟ་གསར་པ་རེད་དོ། དེ་ཕན་ཞེ་དྲག་ཞེ་དྲག་མ་ཐུབ་ན་བི་ཨི་ག་སི་ད་བྱེད་འདུག་ར་ཡ། ཨ་ནི་འདི་ང་རང་ངོས་ནས་ད་བི་ཌི་ཡོ་ཅིག་བཟོས་ཡིན་ར། ཚང་མ་མགྱོགས་པོ་མགྱོགས་པོ་ད་མོ་ག་ཅིག་པེ་ཇི་ལ་ལྟ་ར། དེ་ཅ་ལག་ང་ག་རྒྱུ་ལས་མོ་རི་སི་ཊོག་མགྱོགས་པོ་བྱས་རེད་ཤག་ཨ་ནི་ཁྱེད་རང་ཚོ་སོ་སོ་ག་ཅིག་ཅོ་ཡིས་གང་ལ་ག་རེ་ཉོ་ཉོ་རེད་ཤག་གོང་དཔེ་ཁེ་བོ་འདུག་ཨ་ནི་ངས་ད་གིན་སྔོན་ལ་ཞུ་བ་ནང་བཞིན་ཨ་ནི་ད་ལྟ་བར་ངས་ཀྱི་བི་ཌི་ཡོ་དེ་ཚོ་ལ་རྒྱབ་སྐྱོར་དཔེ་ཡག་པོ་གནང་སོང་ར། ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་བྱེད། ང་རང་ཡུ་ཊུབ་ད་བི་ཌི་ཡོ་གང་མང་མང་བླུག་ཡ་ཐབས་ཤེས་བཏང་གི་ཡིན། ཌེ་ལི་བི་ཌི་ཡོ་ད་བླུག་ཐུབ་མི་འདུག་ར། ཁ་ཤས་ན་ད་ང་ཚོ་ཡུ་ཊུབ་པར་ཅིག་ཡིན་ན་ཧ་གོ་ར། དེ་ཚོ་ཨེ་ཌིཊ་བྱས་དང་ཅིག་བཟོ་ཡ་དེ་ཚོ་ལས་སླ་མི་འདུག་ར། ཨ་ནི་མཚམས་མཚམས་ང་རང་ཡུ་ཊུབ་པར་ཡིན་པ་དྲན་པ་བརྗེད་འགྲོ། བི་ཌི་ཡོ་བཟོ་ཡ་དྲན་པ་བརྗེད་འགྲོ་ཡ་ཅིག་ཕྱི་ལོགས་འགྲོ་འགྲོ་འཁྱམ་ག་འགྲོ་འགྲོ་བྱས་ར་བི་ཌི་ཡོ་བཟོ་ཡ་དཔེ་དྲན་པ་བརྗེད་འདུག་ཡ། ངས་ཀྱི་བརྙན་ཐུང་རྗེས་མ་དེ་མགྱོགས་པོ་ཡོང་གི་རེད། ཨ་ནི་ཚང་མ་མཐུད་ནས་གཟིགས་རོགས་བྱེད། རྒྱབ་སྐྱོར་གནང་རོགས་བྱེད་ཞུ་ཡ་ར། ཨ་ནི་ཐུགས་རྗེ་གནང་། ཚང་མ་ལ་གཟའ་ཉི་མ་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་བཀྲ་ཤིས་བདེ་ལེགས། Bye bye ཚེ་རིང་།